འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་10པའི་ཚེས་30་རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུ་གཟའ་འཁོར་གཅིག་ལས་ལྷག་མེད་པའི་སྐབས་འདི་ལ། འོས་མི་རྣམ་གཉིས་ཀྱིས་མཐའ་མའི་རྩོད་གླེང་གི་གསུང་བཤད་ཞེས་པ་དེ་གནང་པའི་ནང་དོན་གཙོ་བོ་དང་། ཨི་སི་རལ་དང་ལེ་པི་ནན་གྱི་དབར་ལ་འཐབ་འཁྲུག་མུ་མཐུད་བྱེད་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཡུ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་གློག་ཤུགས་འགྲུལ་འཁོར་གྱི་ཐོག་ལ་སྒོ་ཁྲལ་འཕར་སྣོན་བཀོད་འདོམས་གནང་གི་ཡོད་པའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་གནས་ཚུལ་དང་པོ་དེ་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུའི་གཟའ་འཁོར་གཅིག་གི་སྔོན་འདི་ལ་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་འོས་འཕེན་མང་ཚོགས་ལ་མཐའ་མའི་རྩོད་གླེང་གི་གསལ་བསྒྲགས་ཞེས་པ་དེ་གནང་ཡོད་པའི་ནང་དོན་གྱི་སྐོར་ལ་འདི་གའི་གསར་འགོད་པ་ཁེ་ཐ་རིན་པི་རི་སུ་ཊི་གིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུའི་སྔོན་ནུབ་གཟའ་འཁོར་མཐའ་མ་འདི་ལ་འོས་མི་རྣམ་གཉིས་ཀྱིས་ཁྲིམས་ཁང་དུ་རྩོད་གླེང་ལྟ་བུའི་དྲིལ་བསྒྲགས་འདི་ལྟར་བྱེད་ཀྱི་ཡོད་པ་རེད། Are you better off now than you were? ཁྱེད་རང་ལོ་4འི་སྔོན་ལས་གནས་སྟངས་བཟང་བ་ཡོད་དམ། འོས་མི་རྣམ་གཉིས་ཀྱིས་འོས་འཕེན་པ་རྣམས་བཤེར་དཔང་གི་ཚུལ་དུ་མཐའ་མའི་རྩོད་གླེང་འདི་ལྟར་གནང་ཡོད་པ་དང་། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་Madison Square Garden ཚོགས་ཁང་དུ། རྒྱལ་ཁབ་ཀྱི་དཔལ་འབྱོར་དང་ཕྱི་མི་གཞིས་སྤོ་བའི་གནད་དོན་གྱི་སྐོར་ལ་རྩོད་གླེང་གནང་ཡོད་པ་རེད། Kamala Harris has shattered. ཀ་མ་ལ་ཧེ་རིས་ཀྱིས་དཔལ་འབྱོར་འབྲིང་རིམ་མི་མང་རྣམས་རྩ་གཏོར་བཏང་ཡོད་རེད། ལོ་མང་གི་རིང་ལ་ཕྱིའི་རྒྱལ་ཁབ་འཛུགས་སྐྲུན་དང་། ཕྱི་རྒྱལ་གྱི་ས་མཚམས་སྲུང་སྐྱོབ་དང་། ཕྱི་རྒྱལ་གྱི་ས་མཚམས་སྲུང་སྐྱོབ་བྱས་པའི་རྗེས་སུ། ད་ཆ་ང་ཚོས་རང་གི་རྒྱལ་ཁབ་སྲུང་སྐྱོབ་དང་ས་མཚམས་སྲུང་སྐྱོབ། དེ་བཞིན་རང་གི་མི་སེར་སྲུང་སྐྱོབ་བྱ་རྒྱུ་ཡིན། America first. Be kind of cool to have a role model, but honestly, I think མིག་དཔེ་འཛིན་ས་ཞིག་ཡོད་ན་ཡག་པོ་རེད། ངའི་བསམ་ཚུལ་བྱས་ན་ཌོ་ནལ་ཊམ་གྱིས་འཛིན་སྐྱོང་དང་ཕྱི་སྲིད་ཀྱི་ལས་ཀ་ཡག་པོ་གནང་གི་རེད། དེ་བཞིན་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ཀྱང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་ཕོ་བྲང་གི་རྒྱབ་ལྗོངས་སུ་ཨེ་ལིབ་སི་ཐང་ཆེན་ནས་ཌོ་ནལ་ཊམ་ལ་ལན་འདེབས་འདི་ལྟར་གནང་ཡོད་པ་རེད། It is time for a new ཨ་མི་རི་ཀའི་ནང་ལ་མི་རབས་གསར་པའི་འགོ་ཁྲིད་ཀྱི་དུས་སྐབས་ཤིག་རེད། America. ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་ཉིད་ཀྱིས་ཨ་མི་རི་ཀ་རྒྱལ་ཁབ་འདིའི་མ་འོངས་འཆར་སྣང་ཞིག་གསལ་སྟོན་གནང་སྟེ། ཌོ་ནལ་ཊམ་དང་ཁོང་གཉིས་ཀྱི་བར་ལ་ཁྱད་པར་དེ་དག་སྟོན་ཐབས་གནང་ཡོད་པ་རེད། It is time to turn the page. ཟློས་གར་དང་འཐབ་རྩོད་འདིའི་ནང་ལ་ལེའུ་གསར་པ་ཞིག་སྒོ་འབྱེད་བྱེད་རྒྱུའི་དུས་སྐབས་རེད། བཟའ་བཅའི་རིན་གོང་ཚོད་འཛིན་བྱ་རྒྱུའི་ཐོག་ལ་དམ་དྲག་བྱེད་རྒྱུ་ཡིན། ཨ་མི་རི་ཀའི་མི་མང་ཚང་མའི་ཆེད་དུ་སྨན་གྱི་རིན་གོང་གཏན་འབེབས་བྱ་རྒྱུ་ཡིན། ཁ་སང་ཀ་མ་ལ་ཧེ་རིས་ཀྱི་འདུ་འཛོམས་ཆེན་མོ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་རེད། The first woman president. ངས་རང་གི་མི་ཚེའི་ནང་ལ་བུད་མེད་སྲིད་འཛིན་ཞིག་མཐོང་རྒྱུའི་རེ་བ་བྱེད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུའི་གཟའ་འཁོར་གཅིག་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་འགྲན་བསྡུར་དེ་ཧ་ཅང་ཉེ་བོ་ཡོད་པ་དང་། རྒྱལ་ཕམ་ཚོད་དཔག་བྱ་རྒྱུ་ཁག་པོ་ཡིན་པའི་གནས་སྟངས་འདིའི་འོག་ལ། མངའ་སྡེ་འགའ་ཞིག་གི་ནང་ལ་འོས་བསྡུ་དང་འབྲེལ་བའི་ཁྲིམས་གཏུག་རྩོད་གླེང་ཁག་ཀྱང་འགོ་འཛུགས་བྱས་ཟིན་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨི་ཟི་རལ་གྱིས་ལེ་པ་ནན་གྱི་ཤར་ཕྱོགས་གྲོང་ཁྱེར་སྦེ་གྷལ་གྱི་ཐོག་ལ་གཏོར་རྒོལ་དྲག་པོ་བྱེད་བཞིན་པའི་གནས་ཚུལ་ཐོན་པའི་སྐབས་འདི་ལ། ལེ་པ་ནན་གྱི་དྲག་པོའི་སྒྲིག་འཛུགས་ཧེ་ཟ་བོ་ལ་ཡིས་གཟའ་མིག་དམར་གྱི་ཉིན་མོ་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཟླ་བ་གཅིག་གི་སྔོན་དུ་སྒྲིག་འཛུགས་འདིའི་འགོ་ཁྲིད་ཧ་སན་ན་སི་ར་ལ་ཨི་ཟི་རལ་གྱིས་བསད་པའི་རྗེས་སུ། དེའི་རྗེས་འཛིན་ན་ཡམ་ཁ་སིམ་ཞེས་པ་ཞིག་འགོ་ཁྲིད་གསར་པ་ལ་འོས་འདེམས་བྱས་ཡོད་པའི་གསལ་བསྒྲགས་བྱས་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་གསན་རོགས་གནང་། ཁ་སང་ཕྱི་ཟླ་10པའི་ཚེས་29་རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་གྱིས་ལེ་པ་ནན་གྱི་སྦེ་ག་ལུང་གཤོང་གི་ཐོག་ལ་གཏོར་རྒོལ་དྲག་པོ་བྱས་པ་འདིའི་ནང་ལ་མི་བཅུ་གྲངས་ཤིག་སྲོག་སྐྱོན་བྱུང་ཡོད་པ་རེད། འདི་ནི་ཨི་ཟི་རལ་དང་ཧེ་ཟ་བོ་ལའི་དབར་ལ་ལོ་གཅིག་ཙམ་སོང་བའི་འཐབ་འཁྲུག་འདིའི་ནང་ལ་དྲག་རྒོལ་གཏོར་ཚབས་ཆེ་ཤོས་ཤིག་ཡིན་པ་དང་། དྲག་འཐབ་པའི་སྒྲིག་འཛུགས་འདི་ཡིས་འགོ་ཁྲིད་གསར་པ་ཞིག་གསལ་བསྒྲགས་བྱས་པའི་སྐབས་ཤིག་ཡིན་པ་རེད། ཨི་ཟི་རལ་གྱི་གཏོར་རྒོལ་འདིའི་འོག་ལ་ས་ཁུལ་འདིའི་ནང་ལ་མི་མང་གི་སྡོད་ཁང་ཧ་ཅང་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་དང་། སྦེ་ག་མངའ་ཁུལ་གྱི་སྤྱི་ཁྱབ་པས་བརྗོད་དོན་བྱས་པ་ཡིན་ན། གཏོར་རྒོལ་འདིའི་ནང་ལ་མི་གྲངས་70་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཉེན་སྐྱོབ་ལས་མི་ཚོས་ས་རྡོ་ཞིག་རོའི་འོག་ནས་སྔོག་འདོན་བྱེད་བཞིན་པར་བརྟེན། སྲོག་སྐྱོན་བྱུང་བའི་གྲངས་འབོར་དེ་ཇེ་མཐོར་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། ལེ་པ་ནན་གྱི་སྦེ་ག་གྲོང་རྡལ་འདིའི་ཤར་ཕྱོགས་ས་ཁུལ་རྒྱ་ཆེ་ཞིག་ནི་ཧེ་ཟ་བོ་ལ་དྲག་འཐབ་པའི་སྒྲིག་འཛུགས་འདིའི་རྟེན་གཞི་ཡིན་པ་རེད། ཉེ་ཆར་ཟླ་བ་སྔོན་མ་ནས་བཟུང་ཨི་ཟི་རལ་གྱིས་ལེ་པ་ནན་གྱི་རྒྱལ་ས་བྷ་རུད་གཙོས་པའི་ས་ཁུལ་རྒྱ་ཆེའི་ནང་ལ་གནམ་ཐོག་ནས་དྲག་རྒོལ་བྱས་ཡོད་པ་རེད། ཨི་ཟི་རལ་གྱིས་ཁོང་ཚོས་གཏོར་རྒོལ་འདི་དག་ནི་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་ཟ་བོ་ལ་དྲག་འཐབ་པའི་སྒྲིག་འཛུགས་འདིའི་ཐོག་ལ་དམིགས་འབེན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ལེ་པ་ནན་གྱི་གཞུང་འབྲེལ་མི་སྣ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་། དེ་བཞིན་གཏོར་སྐྱོན་བྱུང་བའི་གྲོང་རྡལ་འདིའི་ས་གནས་གྲོང་མི་ཚོས་བརྗོད་དོན་བྱས་པ་ཡིན་ན། ཨི་ཟི་རལ་གྱིས་ཕྱོགས་ཡོངས་ཀྱི་ཐོག་ལ་དབྱེ་འབྱེད་མེད་པར་གཏོར་རྒོལ་དེ་དག་བྱེད་ཀྱི་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་ཉིན་མོ་ཧེ་ཟ་བོ་ལའི་འགོ་ཁྲིད་ལྷན་ཚོགས་ཀྱིས། ཉེ་ཆར་ཕྱི་ཟླ་9པའི་ནང་ལ་ཨི་ཟི་རལ་གྱིས་ཧེ་ཟ་བོ་ལའི་སྤྱི་ཁྱབ་འགོ་ཁྲིད་ཧ་སན་ན་སི་ར་ལ་བསད་པའི་རྗེས་སུ། ཁོང་གི་ཚབ་ལ་ལོ་ན་71་སོན་པ་ནཱིམ་ཁ་སིམ་སྒྲིག་འཛུགས་འདིའི་འགོ་ཁྲིད་གསར་པ་ལ་འོས་འདེམས་བྱས་ཡོད་པ་དང་། ཁོང་ནི་1991་ནས་བཟུང་སྒྲིག་འཛུགས་འདིའི་སྤྱི་ཁྱབ་འགོ་ཁྲིད་གཞོན་པའི་འགན་འཁུར་བཞེས་ཀྱི་ཡོད་པ་རེད། ཨི་སི་རལ་གྱིས་ཧེ་ཟ་བྷོ་ལའི་འགོ་ཁྲིད་ཧ་སན་ན་སི་ར་ལ་བསད་པ་ནས་བཟུང་། ཉེ་ཆར་ནཱ་ཨིམ་ཀ་སིམ་གྱིས་ཀྱང་ཧེ་ཟ་བྷོ་ལ་སྒྲིག་འཛུགས་འདིའི་ཕྱོགས་ནས་ལེ་བྷ་ནན་གྱི་ཆེད་དུ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྙན་འཕྲིན་གྱི་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་དེ་རིང་ཕྱི་ཟླ་10པའི་ཚེས་30་རེས་གཟའ་ལྷག་པའི་ཉིན་མོ་ནས་བཟུང་ཡུ་རོབ་མནའ་འབྲེལ་གྱིས་དངོས་སུ་རྒྱ་ནག་གིས་ཐོན་སྐྱེད་བྱས་པའི་གློག་གི་མོ་ཊ་ལ་སྒོར་ཁྲལ་བརྒྱ་ཆ་35.3་སྤར་རྒྱུ་དང་། ད་ག་ནང་བཞིན་སང་ཉིན་ཕྱི་ཚེས་31་ནས་བཟུང་སྟེ་རྒྱ་ནག་གི་མོ་ཊ་རིགས་ཡོངས་ཀྱི་ཐོག་ལ་སྒོར་ཁྲལ་བརྒྱ་ཆ་10་ཐམ་པ་སྤར་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། དེ་རིང་སྤྱི་ཟླ་10པའི་ཚེས་30་ཉིན་ནས་བཟུང་སྟེ་ཡུ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་གློག་གི་མོ་ཊ་ནང་འདྲེན་ཐད་དེ་སྔོན་སྒོ་ཁྲལ་བརྒྱ་ཆ་7.8་བསྡུ་དགོས་པ་དེ་ད་ཆ་བརྒྱ་ཆ་35.3་ལ་སྤར་རྒྱུ་ཡིན་པ་མ་ཟད། སང་ཉིན་ཚེས་31་ཉིན་ནས་བཟུང་སྟེ་རྒྱ་ནག་གི་མོ་ཊ་རིགས་ཡོད་ཚད་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་10་ཐམ་པ་བསྡུ་རྒྱུ་ཡི་ཐག་གཅོད་བྱས་འདུག་དེ་བས་དེ་རིང་ནས་བཟུང་སྟེ་རྒྱ་ནག་གི་གློག་གི་མོ་ཊ་ཡུ་རོབ་ནང་དུ་ཕྱིར་གཏོང་བྱེད་དགོས་ན་ཆེས་མང་ན་སྒོ་ཁྲལ་བརྒྱ་ཆ་45་ཙམ་ཞིག་སྤྲད་དགོས་ཡོད་པ་རེད། ཡུ་རོབ་མནའ་འབྲེལ་གྱིས་བརྗོད་དོན་བྱས་ན་སྒོ་ཁྲལ་སྤར་རྒྱུ་དེ་ནི་རྒྱ་ནག་གཞུང་གིས་མོ་ཊ་བཟོ་ཚོང་ཁང་ཚོར་གཞུང་གིས་གུན་གསབ་སྤྲད་པ་དང་། ཡང་ན་ཁྲོམ་ར་སྤྱི་ཡི་རིན་གོང་ལས་དམའ་དམའ་བྱས་ནས་དྲང་བདེན་དང་འདྲ་མཉམ་མིན་པའི་ཚོང་ལས་གཉེར་སྟངས་ལ་རྒོལ་ལན་སློང་ཙམ་ཞིག་ཡིན་པ་རེད། རྒྱ་ནག་གིས་ལོ་རེ་རེ་ལ་གློག་གི་མོ་ཊ་ས་ཡ་3་ཙམ་གྱི་ཐོན་སྐྱེད་བྱེད་དགོས་པ་དེ་ནི་ཡུ་རོབ་ཁྲོམ་ར་ཡི་ལྡབ་གཉིས་ཆགས་ཡོད་པ་དང་། ཨ་མི་རི་ཀ་དང་ཁ་ན་ཌ་ཡིས་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་བརྒྱ་ཆ་100་ཐམ་པ་སྤར་ཡོད་པའི་རྐྱེན་གྱིས་ད་ཆ་རྒྱ་ནག་གི་མོ་ཊ་མང་ཆེ་བ་ཡུ་རོབ་ནང་དུ་ཕྱིར་གཏོང་བྱེད་དགོས་པ་རེད། པེ་ཅིང་གིས་ཡུ་རོབ་མནའ་འབྲེལ་གྱི་བྱེད་སྟངས་དེས་ཕྱོགས་གཉིས་བར་གྱི་འབྲེལ་ལམ་དང་མོ་ཊ་ཚོང་ལས་ཀྱི་འགྲོ་སྟངས་ལ་བར་ཆད་བཟོ་ཡོད་པ་བརྗོད་དེ། ད་ལོར་ཡུ་རོབ་ཀྱི་རྒུན་ཆང་དང་ཆུ་རགས། ཕག་ཤ་ནང་འདྲེན་སོགས་ལ་ཞིབ་བཤེར་ནན་མོ་བྱས་ཏེ་འགོག་ཐབས་བྱས་ཡོད་པ་མ་ཟད། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་ཡུ་རོབ་མནའ་འབྲེལ་གྱི་བྱེད་སྟངས་ཐད་ཀྱི་ལངས་ཕྱོགས་འཛིན་ཕྱོགས་ཐད་ལ་དོགས་སློང་བྱས་ཡོད་པ་རེད། ཡུ་རོབ་མོ་ཊ་བཟོ་ཚོང་ཁང་ཚོས་དེང་སང་མ་རྩ་ཉུང་ཉུང་ཞིག་ལས་མི་དགོས་པའི་རྒྱ་ནག་གི་གློག་གི་མོ་ཊ་ཕོན་ཆེན་པོ་ཞིག་ཡུ་རོབ་ཁྲོམ་ར་ནང་དུ་འཛུལ་ཡོང་གི་ཡོད་པའི་གནས་སྟངས་ལ་གདོང་ལེན་བྱེད་བཞིན་པ་དང་། ཚོད་དཔག་བྱས་པ་ལྟར་ན་དེ་སྔ་2019་ལོར་ཡུ་རོབ་ཁྲོམ་ར་ནང་དུ་རྒྱ་ནག་གིས་ཐོན་སྐྱེད་བྱས་པའི་མོ་ཊ་ཡི་རིན་གོང་དེ་ཁྲོམ་ར་སྤྱི་ཡི་རིན་གོང་ནང་ནས་བརྒྱ་ཆ་1་ལས་ཟིན་མེད་ཀྱང་། ད་ཆ་བརྒྱ་ཆ་8་ལ་ཡར་འཕར་ཡོད་པ་དང་། གཅིག་བྱས་ན་2025་ལོར་བརྒྱ་ཆ་15་ལ་སླེབས་སྲིད་པ་རེད་འདུག་དེའི་ཐོག་ལ་རྒྱ་ནག་གི་མོ་ཊ་རིན་གོང་དེ་ནི་ཡུ་རོབ་རང་གི་མོ་ཊ་ལས་བརྒྱ་ཆ་20་ཙམ་གྱིས་དམའ་བ་ཡོད་པ་རེད། ཡུ་རོབ་མནའ་འབྲེལ་ནང་ཁོངས་ནས་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་སྤར་རྒྱུ་ཐད་ནས་ལྟ་ཚུལ་གཅིག་མཐུན་ཆགས་མེད་པ་དང་། ཟླ་བ་འདིའི་ཟླ་འགོར་ཡུ་རོབ་མནའ་འབྲེལ་གྱི་ཚོགས་འཐུས་རྒྱལ་ཁབ་27་གྱིས་འབྱུང་འགྱུར་ལོ་5་ཡི་ནང་དུ་རྒྱ་ནག་གི་མོ་ཊ་ནང་འདྲེན་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་35.3་སྤར་རྒྱུ་ཐག་གཅོད་བྱུང་ཡོད་ཀྱང་། སྐབས་དེར་འཇར་མན་གཙོས་པའི་ཚོགས་འཐུས་རྒྱལ་ཁབ་བཞི་ཡིས་དགག་ཆ་སླེབས་ཡོད་པ་དང་། གཞན་རྒྱལ་ཁབ་12་ཀྱིས་འོས་འཕངས་མེད་པ་རེད། སྒོ་ཁྲལ་གྱི་གནད་དོན་དེ་ཐག་གཅོད་ཡག་པོ་ཞིག་ཡོང་ཐབས་ཆེད་དུ་ཡུ་རོབ་མནའ་འབྲེལ་གྱིས་ད་བར་རྒྱ་ནག་དང་བགྲོ་གླེང་རིམ་པ་བརྒྱད་ཙམ་ཞིག་བྱས་ཡོད་ཀྱང་། དོན་ཕན་ལྡན་པའི་གྲུབ་འབྲས་གང་ཡང་ཐོན་མེད་པ་རེད། ཡིན་ནའི་སྒོ་ཁྲལ་སྤར་ཚར་བའི་རྗེས་ལ་ཡང་བགྲོ་གླེང་གི་ལམ་ཁ་དེ་ད་དུང་སྒོ་ཕྱེ་ཡོད་པ་ཞིག་རེད། གོང་ཞུས་རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་སྤེལ་དོན་ལྟར། ཉེ་ཆར་ཕྱི་ཟླ་10་པའི་ཚེས་26་གི་ཉིན་མོ་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་སི་གི་གཞུང་འབྲེལ་ཕྱོགས་ཕེབས་དེ་ལེགས་གྲུབ་བྱུང་ཡོད་པ་རེད། ཧྥི་ལི་པིན་སི་དང་བོད་ཀྱི་འབྲེལ་བ་དེ་ནི་དེ་སྔ་1960་ཐམ་པའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་བོད་དོན་གྲོས་ཆོད་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཁག་གི་གྲས་ཤིག་ཡིན་པ་རེད། གྲོས་ཆོད་འདི་ཡིས་རྒྱ་ནག་གིས་བཙན་བཟུང་བྱས་པར་སྐྱོན་བརྗོད་དང་། བོད་བཅིངས་འགྲོལ་ཟེར་བ་འདི་ལ་ངོས་ལེན་གནང་མེད་པའི་ཁར། ཕྱི་ལོ་1959་ལོ་ལ་ཧྥི་ལི་པིན་སི་གི་སྙན་གྲགས་ཅན་གྱི་ར་མོན་མེ་ག་སེ་སེའི་གཟེངས་རྟགས་དེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་སྲུང་སྐྱོབ་དང་རྒྱུན་འཛིན་གནང་པའི་མཛད་འཕྲིན་རླབས་ཆེན་ལ་ངོས་འཛིན་ཆེ་བསྟོད་གནང་ཡོད་པ་རེད། ད་རེས་ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་ཀྱི་སྐབས་ལ་ཉི་ཧོང་གི་སྐུ་ཚབ་དོན་གཅོད་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཧྥི་ལི་པིན་སི་གི་གྲོས་ཚོགས་ཀྱི་འཐུས་མི་ཨན་ཐི་རི་ཡ་ཨ་མ་ཏོང་དང་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས་ཡིག་ཆ་དེ་གསལ་བཤད་དང་། དེ་བཞིན་འདི་ལོ་ཨ་མི་རི་ཀའི་གཞུང་གིས་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གི་འདྲ་བཤུས་ཤིག་ཕུལ་ནས། ཁྲིམས་ཡིག་དེའི་ནང་དོན་ངོ་སྤྲོད་དང་། ཧྥི་ལི་པིན་སི་གྲོས་ཚོགས་ནས་ཀྱང་དེ་མཚུངས་ཁྲིམས་ཡིག་གཏན་འབེབས་གནང་རྒྱུར་དགོངས་བཞེས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། འཇར་མ་ནིའི་ནང་ལ་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་ས་ར་ཡེ་བོའི་ནང་ལ་ཉི་མ་བཞིའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐབས། རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་བྱས་པ་དང་ཚོགས་འདུ་ཕྱིར་འཐེན་བྱེད་རྒྱུར་གནོན་ཤུགས་སྤྲད་པ་སོགས་ཀྱི་རྐྱེན་གྱིས། ཚོགས་འདུ་འདིའི་ཐོག་ལ་བདེ་འཇགས་སྲུང་བྱའི་གྲ་སྒྲིག་ཅི་ཆེའི་འོག་ལ་ཚོགས་དགོས་བྱུང་ཡོད་པ་རེད། འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཞོན་ཛུམ་རི་ཏེ་ཨར་ཀིན་གྱིས་གསུངས་དོན་བྱས་ན། ཚོགས་འདུ་འདིའི་དུས་རིང་ལ་ས་ར་ཡེ་བོར་བཅའ་སྡོད་རྒྱ་ནག་གཞུང་ཚབ་ཀྱིས་ཚོགས་འདུ་འདི་བཀག་འགོག་བྱ་རྒྱུར་ཐབས་ཤེས་དང་གནོན་ཤུགས་འདྲ་མིན་བྱས་ཡོད་པ་རེད། It was always like treatment, harassment against our leadership. ང་ཚོ་འདིར་སྡོད་པའི་དུས་རིང་ལ་རྒྱ་ནག་གཞུང་གིས་ཚོགས་འདུ་འདི་བཀག་འགོག་བྱ་ཐབས་སུ་སྡིགས་ར་བསྐུལ་བ་སོགས་ཀྱི་འགོག་རྐྱེན་འདྲ་མིན་བྱས་སོང་། ང་ཚོའི་འཐུས་མི་ཚོའི་འདྲ་པར་ལེན་པ་དང་མྱུར་འཕྲིན་གྱི་ནང་ལ་ལྐོག་འཛུལ་བྱས་ནས་སྡིགས་ར་བསྐུལ་བ་སོགས་བྱས་སོང་། འཛམ་གླིང་ཡུ་གུར་ལྷན་ཚོགས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་རྒྱ་ནག་དམར་ཤོག་སྲིད་གཞུང་ལ་སྐྱོན་བརྗོད་བྱས་དོན་ལྟར། རྒྱ་ནག་སྲིད་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་གི་ནང་ལ་མི་མང་གི་ཐོག་ལ་གསང་མྱུལ་ལྟ་སྲུང་བྱེད་པ་དང་། བཙན་དབང་གི་ངལ་རྩོལ་བཀོལ་སྤྱོད་དང་། དེ་བཞིན་ཡུ་གུར་པ་མི་མང་ས་ཡ་1་ལྷག་ཙམ་ཞིག་འཚོ་རྟེན་ལས་རིགས་སྦྱོང་བརྡར་བསྟི་གནས་ཞེས་པའི་ནང་ལ་བཀག་ཉར་གྱིས་བཙན་དབང་གི་ཐོག་ནས་ངལ་རྩོལ་བཀོལ་སྤྱོད་བྱེད་པ་དང་། ཁོང་ཚོའི་སྐད་ཡིག་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་རྩ་མེད་གཏོང་ཐབས་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།